ཨོ་དེ་ནས་ད་ལམ་ཁུལ་ནང་གི་དེ་གི་དྲ་གྲོགས་ལྷན་རྒྱས་ཚང་མ་དེ་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་གི་ཨོ་ང་འབྲོག་རུ་ཆོས་དར་ཡིན། དེ་གི་ད་ཁ་སང་ནས་ཨོ་ངས་འདི་གི་ནང་ཅིག་ཁ་བརྡ་ཟིག་བཅུག་གི་ཨོ་འཆར་གཞི་དེ་ཡོད་ནི་རེད། དེ་གི་ད་ད་ལྟ་ངོ་ཤུ་འདི་གི་ཉིན་གུང་དུས་ཚོད་དང་པོ་ཟིག་རེད། དེ་གི་ད་ངས་ཁ་བརྡ་འདྲ་བོ་དེ་འདི་ནས་འགོ་འཛུགས་ཡེ་ལ་དང་། ཨོ་རྣམ་པ་ལྷན་རྒྱས་དེ་ནས་ད་དེ་རིང་གི་ཅིག་ངས་འདི་ཁ་བརྡ་འདྲ་འགྲོ་འདི་གི་བརྗོད་གཞི་འདྲ་འགྲོ་འདི་མདོ་སྨད་གི་ད་ལྷོ་བྱང་རྒྱུད་དང་དེ་གི་ད་ཤར་རྒྱུད་ཟེར་དགོས་ཀྱི་ར། ད་དང་མདོ་སྨད་ལྷོ་རྒྱུད་དེ་གི་མཐའ་མཚམས་ད་དེང་སང་གི་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་བྱས་ན། བོད་རིགས་འདུས་སྡོད་ས་ཁུལ་ཟེར་གོ་ནོ་དེ་ནང་ཚུད་མེད་རྒྱུ་གི་ཡང་ཅིག་ངོ་མ་བོད་རིགས་ཡོད་ས་དེ་འདྲ་གི་ས་ཁུལ་ཁག་ཅིག་གི་སྐོར་ལ་ཁ་བརྡ་ཟིག་ཞུ་བསམ་ནས་དེ་ཡིན། ད་ཡིན་རྒྱུ་ང་འདི་སྐོར་འདི་ལ་ཞིབ་འཇུག་ལས་དཔྱད་རྩོམ་གྱི་དེ་མོ་ཞིག་ར་མེད། ང་འདི་ད་ངས་འདི་རྒྱུ་ཆ་འདྲ་བཙལ་ཐོ་འདྲ་བཀོད། ང་འདི་གི་ཟིན་བྲིས་འདྲ་བོ་ཅིག་བརྒྱབ་དེ་མོ་ཁ་ཤས་ཅིག་ཡོད། འོ་དེ་གི་སྟེང་ནས་ད་དེ་གི་ངས་ཅིག་བཤད་དགོས་བསམ་སོང་། དེ་ནས་འདི་ང་འདི་ཡོང་སྟངས་འདྲ་འགྲོ་འདི་2016་གི་ལོ་ནས་ད་ངས་ཅིག་ཨུ་ཚོ་གི་ད་རྒྱ་ནག་གི་དེང་སང་གི་སྲིད་འཛིན་ས་ཁུལ་གི་བགོས་སྟངས་ལྟར་བཤད་ན་ཨུ་ཚོ་གི་རང་སྐྱོང་ལྗོངས་དང་བོད་ལྗོངས་དང་དེ་ནས་ད་ལྟ་སི་ཁྲོན་གི་དེ་གི་རྔ་བ་ཁུལ་དང་དཀར་མཛེས་ཁུལ་དེ་ནས་མི་ལི། དེ་ནས་ད་ཞུ་ཡུན་ནན་གི་བདེ་ཆེན་ཁུལ་དེའི་འོག་ན་ད་ཡང་རྫོང་ཁག་ཁ་ཤས་ཡོད། དེ་ནས་ཧ་ར་ད་མཚོ་སྔོན་ད་ཆ་ཚང་གཅིག་བྱས། དེ་ནས་ད་ཀན་སུའུ་གི་ཀན་ལྷོ་ཁུལ་དང་དེ་ནས་དཔའ་རིས་རྫོང་། འོ་ད་འདི་ཚོ་ཡིན་གྱི་ན་ཞུ་གི་ཅིག་དེང་སང་གི་ད་བོད་རིགས་འདུས་སྡོད་ས་ཁུལ་ཟེར་ད་རྒྱ་སྐད་གི་藏区ཟེར་གོ་ནོ་འདི་ཚོ་ངོས་འཛིན་འདྲ་ཞིག་ད་འོ་གི། ད་ངས་འདི་ཚོ་གི་ནང་ནས་ད་ཞུ་རྫོང་རིམ་པ་བྱས། དེ་ནས་ཁུལ་རིམ་པ་རྫོང་རིམ་པ་དེའི་ནང་གི་ཤང་ད་རྒྱ་གི་ཤང་ཟེར་གོ་ཟེར་གི་ཡུལ་ཚོ་ད་ང་འདི་དེང་སང་ཡུལ་ཚོ་ཟེར་རྒྱུ་གི་ད་འོ། ཡུལ་ཚོ་རིགས་ཀ་ངས་འདི་རིགས་འདི་འཚོལ་བསྡུ་འདྲ་བྱས། འདི་ཅིག་སྒྲིག་རྩོམ་སྒྲིག་འདྲ་ཅིག་བྱས། དེ་གི་ད་རྫོང་ར་འདི་རེ་རེ་གི་ཅིག་ལོ་རྒྱུས་ངོ་སྤྲོད་ཀྱི་རྒྱུ་ཆ་རེ་བཙལ། དེ་ནས་ཅིག་ས་མིང་ཆུ་མིང་འདི་མོ་འདི་ཅིག་དེ་ནས་ཡུལ་ཚོ་ད་གི་ཤང་ར་འདི་མོ་འདི་མྱིང་འདི་དེང་སང་བསྒྱུར་རེ་བཞག་འདི་ངོ་མ་བོད་གི་ཡང་ཅིག་མྱིང་དེ་མོ་དེ་སུ་ར་ཅིག་བཙལ་འཚོལ་བསྡུ་འདྲ་བྱས་ཐོ་འདྲ་གཏུགས། ད་2016་ནས་དེ་མོ་ཟིག་བྱས་ནས་ད་ལྟ་བར་དུ་ཡོང་རེད། ད་ད་རུང་ཚར་ཡོད་མ་རེད། ད་རིམ་པ་དུ་འགྲོ་གི་དང་ནི་བརྒྱུད་རིམ། འོ་དེ་ནས་ད་དེའི་བརྒྱུད་རིམ་དེ་གི་བར་ནས་ཟེར་རྒྱུ་ར། དེ་གི་བར་ནས་དེ་གི་ང་ཅིག་ད་འདི་ཨ་ཟོ་ད་འདིའི་བོད་རིགས་འདུས་སྡོད་ས་ཁུལ་ཟེར་གི་ད་ནོ་ད་དེང་སང་གི་ད་ལྟ་ངས་གོང་ནས་བཤད་རྒྱུ་འདི་ཚོ་གི་ནང་ང་ཚུད་མེད་རྒྱུ་གི་ཡང་ས་ངོ་མ་བོད་གི་ས་ཁུལ་ཡིན་རྒྱུ། ཡང་བོད་གི་དེང་སང་དུ་ན་ཡང་བོད་རིགས་ཡོད་རྒྱུ། ཡང་བོད་རིགས་ཡོད་ནི་མི་ཚད་ཀྱི་བོད་རིགས་གི་ཡུལ་ཚོ་ཟེར་གོ་རྒྱ་གི་藏族乡ཟེར་དེ་གི་དམིགས་བསལ་གི་བོད་རིགས་གི་ཡུལ་ཚོ་ཡོད་ས། དེ་མ་ཚད་བོད་གི་དགོན་པ་ཧ་ལས་པ་མང་པོ་ཡོད་ས། དེ་མོ་ས་ཁུལ་མང་པོ་ཅིག་ད་དེ་བར་ནས་ཐོན་བཞག་རེད། དེ་ཐོན་དུས་ད་དེ་ཚོ་གི་སྐོར་དེ་ཟུར་དུ་ཅིག་བཀར་ནས་ད་མདོ་སྨད་བྱང་རྒྱུད་དང་ཤར་རྒྱུད་ལྷོ་རྒྱུད། དེ་ནས་སི་ཁྲོན་གི་ཨ་ཤོ་ད་འདི་ཡང་ཁམས་གི་ཕྱོགས་གི་ཡང་ལྷོ་རྒྱུད། ཡུན་ནན་གི་ཡང་ལྷོ་རྒྱུད། ད་འདི་ནས་དེ་མོ་ས་ཆ་མང་ང་ཟིག་ཐོན་ཡོང་། ད་དེ་ཚོ་གི་སྐོར་དེ་ལ་ཡང་ཅིག་བཙལ། དེ་ཅིག་ཡང་ངས་ཅིག་བསྒྲིགས། ད་ཡར་མར་སྐད་ཆ་འདྲ་དྲིས་ཅིག་དེ་མོ་གི་རིམ་པ་ཅིག་སོང་ཡོད། ད་དེའི་ནང་ནས་ད་ད་རེས་དེ་རིང་ང་ཚོ་གི་འདི་ལ་ངས་ཅིག་བཤད་འདོད་གོ་ནོ། ད་མདོ་སྨད་གི་བྱང་རྒྱུད་དང་ལྷོ་རྒྱུད་ད་གི་ད་ཅིག་ཤར་རྒྱུད་ཟེར་རྒྱུ་ར། དེའི་བར་གི་ས་ཁུལ་ཁག་ཅིག་ད་དེང་སང་གི་སྲིད་འཛིན་ས་ཁུལ་ལྟར་བྱས་ན་སུ་ཀན་སུའུ་ཞིང་ཆེན་རེད། ཀན་སུའུ་ཞིང་ཆེན་གི་ནང་གི་ད་དེང་སང་བོད་རིགས་འདུས་སྡོད་ཀན་ལྷོ་དང་ཀན་ལྷོ་ཁུལ་གི་འོག་ན་རྫོང་ཁག་ཁག་ཅིག་ཡོད་ཀ། དེ་ཚོ་ཀན་ལྷོ་ཁུལ་དང་དཔའ་རིས་གཉིས་ཀ། དེ་གཉིས་ཀ་མ་ཡིན་པའི་ད་ཀན་སུའུ་ཞིང་ཆེན་གི་མངའ་ཁོངས་གི་གྲོང་ཁྱེར་དང་དེ་གི་ཁུལ་དང་རྫོང་ཁག་མང་པོ་ཅིག་ན་ཡང་བོད་གི་ཡུལ་ཚོ་དང་འདི་མོ་མང་ཟིག་ཡོད་གི། ད་ངས་དེ་ཚོ་གི་སྐོར་དུ་ཅིག་བཤད་དགོས་བསམ་ནི་ཡིན། ཨོ་དེ་ནས་ད་འདིའི་ད་དེང་སང་གི་སྲིད་འཛིན་ས་ཁུལ་ལྟར་ཅིག་བཏང་ན། ད་ངས་འདི་ལ་ས་ཁྲ་ཟིག་ཡོད་ནོ་འདི་རེད། ད་ཀན་སུའུ་ཞིང་ཆེན་གི་ས་ཁོངས་འདྲ་བོ། ད་འདིའི་ནང་གི་ ད་འདིའི་ནང་ནས་ཞུ། ད་མདོ་སྨད་བྱང་རྒྱུད་དུ་ད་ཅིག་ཆོན། ད་གི་སེ་རུ་ཡིན་ས་ཆུ་བོ་ཀ་ཅིག་ཆོན་ཡིན་ས་ཀ་རེད། ཀ་ནས་ད་མ་ར་སྐོར་རེ་ནས་ཀྲང་ཡེ་དང་ད་མ་ར་ཝུ་ཝེ། ད་མ་ར་ལན་ཀྲིག་ད་ལ་བར་དེ་དེ་བྱང་རྒྱུད་འདྲ་བོ་བྱས། དེ་ནས་ད་ལན་ཀྲིག་དང་ད་ནི་གི། དེ་ནས་ལིན་ཤ་ཡོད་ས། ལིན་ཤི་ཡོད་ས་ཀ་ཐར། འདི་ད་ཤར་རྒྱུད་འདྲ་བོ་བྱས། དེ་ནས་ད་སི་ར་ཁེན་ཧྲུའེ་དང་ལུང་ནན་ཡོད་ས་ཀ་ད་ལྷོ་རྒྱུད་ལ་བྱས། ད་འདིའི་ཐ་ས་ཁུལ། ད་ཡིན་རྒྱུ་ངས་ཅིག་བཤད་རྒྱུ་གི་སྒྲོམ་གཞི་འདྲ་ནོ་འདིའི་ནང་འདི་ཚིག་གི་ད་ནི་རེད། ད་ཅིག་འོ་ད་འདི་ནས་ཞུ་འདིའི་ནང་ན་སྤྱིར་བཏང་ང་ཞུ་གི་ཨ་ཕ་ཀེ་ཐོ་གི་ད་རྒྱ་ནག་གི་ལོ་རྒྱུས་དང་འབྲེལ་ལས་ད་དེའི་རྒྱ་ནག་གི་རྒྱལ་རབས་ཀྱི་བར་དུ་ནས་བོད་དང་འབྲེལ་བ་བྱུང་སྟངས་ཚང་མ་བརྒྱུད་ལས་དེ་གི་བཤད་གོ་ནོ། དེ་གི་ད་ངས་བཤད་རྒྱུ་སྒྲོམ་གཞི་འདི་གི་རྒྱབ་ལྗོངས་གི་ཧི་གར་ཀ་མང་ང་ཟིག་ཤེས་ར་མི་ཤེས་གི། དེ་གི་དྲང་མོ་བཤད་ན་དེ་གི་ངས་བཤད་ལ་མ་དགོས་པ་བྱས། དེ་ནས་ད་ཨ་ཕ་ཀེ་ཐོ་གི་ན་ཞུ་གཟའ་ལྷག་པ་ནམ་རྒྱུན་ཡོང་གོ་ནོ་གི་དེའི་ནང་ནས་མ་ར་ཡོང་ན་གཅིག་བྱས་ན་ད་འདི་ཟུག་གི་མཚམས་དེ་ཐོན་ན་འདི་བོད་དང་འབྲེལ་བ་ཡོད་སོ་མཐའ་མཚམས་གསལ་ཁ་བྱུང་གི་ཡོད་ཀྱི་རེད། ད་གཅིག་བྱས། དེ་ནས་ད་ད་འདི་ན་གཅིག་ངས་གི་ཟིག་བྲིས་བྱུང་ནོ་བྱུང་། ད་ད་ལྟ་གི་མདོ་སྨད་བྱང་རྒྱུད་ཀྱི་ས་ཁོངས་འདི་ཡིན་གྱི་ན་གཅིག་དང་མ་འོག་གི་ཧ་གི་ནང་ནས་ན་མཐོང་ཁྱབ་ཁྲི་སྡེ་ལྔ་གི་ས་ཁོངས་ཟེར་ར་དེ་ཕལ་ཆེར་ད་དེ་ཡིན་ས་རེད། ངས་འདི་གཅིག་བྲིས་ཡོད་རྒྱུ། ད་ད་ལྟ་གི་ངས་བཤད་རྒྱུ་ཁྱབ་ཁོངས་གཅིག་མདོ་སྨད་བྱང་རྒྱུད་ད་ཞེས་མ་ནམ་དོག་ལམ་ཟེར་ནས་མདོ་སྨད་ཆོས་འབྱུང་ལ་དེའི་ནང་ན་ཟེར་གི་ད་ནོ། འོ་དེའི་རྒྱུད་དུ་གཅིག་རེད། ད་ང་འདི་རིམ་པ་བྱས་ནས་མ་ར་ཡོང་རྒྱུ་ཡིན། འོ་ད་གི་ད་ང་འདི་ད་ངས་སྐད་ཆ་བཤད་མི་ཤེས། ད་ངས་འདི་ཨ་ཤོ་ཁ་བརྡ་རང་ཡིན། ཁ་བརྡ་རང་གི་ཐོག་ནས་ད་ནམ་རྒྱུན་གི་ཧ་གི་ལྟར་བཤད་སྟངས་ལྟར་ད་ག་རང་དེ་གི་བཤད་རྒྱུ་ད་ཡིན། ད་གི་འདི་ད་འདི་ནང་ནས་ན་ཆ་ཟིག་གི་གོ་ནོར་ཟེར་ན་ངས་འདི་ཨ་ཤོ་འོ་དོ་གོ་ད་ངས་ད་རུང་འདི་ཡིག་ཆ་ཟིག་གོ་ངས་འདི་མ་ར་ཅིག་དང་། འོ་ཡ། དེ་ནས་ངས་ད་ཅིག་བསྐུར་རྒྱུ། ད་ཡིན་རྒྱུ་འདི་རེད། ད་ཀན་སུའུ་ཞིང་ཆེན་གི་འོག་ན་ཨ་ཁུར་གི་གྲོང་ཁྱེར་རིམ་པ་དང་དེ་གི་ཁུལ་དེ་གི་ས་ཁུལ་དེ་ནས་ད་རྫོང་བཅས་དེ་དང་ད་ཁོ་སྲིད་འཛིན་ཁྱབ་ཁོངས་བྱས་ན་ད་ཡིན་རྒྱུ་འདི་ཤོག་རེད། ད་འདི་ནང་ན་ངས་རྟགས་དམར་སེར་བརྒྱབ་བཞག་རྒྱུ་འདི་ཚོ། ད་འདི་ཚང་མ་ད་བོད་རིགས་འདུས་སྡོད་ཡོད་ས། ད་ནི་བོད་ཀྱི་ཡུལ་ཚོ་ཡང་ཡོད་ས། དགོན་པ་ཡོད་ས། དེང་སང་ངོས་འཛིན་ཐུབ་ས་དེ་འདྲ་རེད། ད་དེ་མ་གཏོགས་ཡང་ཁ་ཤས་ནང་ན་བོད་རིགས་ཡོད་སྲིད་པ་རེད། ད་ཡང་ངོས་འཛིན་མི་ཐུབ་པ་དེ་འདྲ་མང་གི། དེ་གང་ལྷག་པར་དུ་ད་ས་ཆ་དེ་ལ་རང་ས་གནས་རང་རང་སོ་སོ་ལ་དངོས་སུ་འགྱོ་མ་ཐུབ་ནོ་དབང་གིས་ཡང་ཁ་ཤས་མང་ཆེ་བ་དང་མི་ཤེས་གི། ད་ཤེས་ནོ་གི་རིམ་པ་ངས་ཅིག་བཙལ་ནོ་དང་ངས་ཅིག་ཤེས་ནོ་གི་རིམ་པ་ད་རྟགས་བརྒྱབ་པ་སྐྱོན་འདི་རེད། དེ་གི་ཀན་སུའུ་ཞིང་ཆེན་གི་འོག་ན་ད་ལྟ་སྤྱིར་བཏང་ང་རྫོང་གི་བྱས་ན་རྫོང་ཁག་57འདྲ་ཟིག་ཡོད་གི། 57གི་ནང་ནས་ད་ད་ལྟ་ཞུ་ཀན་ལྷོ་གི་འོག་གི་རྫོང་ཁག་བདུན་དང་དེ་ནས་དཔའ་རིས་གི་རྫོང་གཅིག་རྫོང་བརྒྱད་པོ་དེ་བོད་རིགས་འདུས་སྡོད་ས་ཁུལ་ཡིན་ཟེར་གོ་ནི། ད་དེ་མ་ཡིན་པའི་དེ་ཕན་ཆད་ནས་ད་དེ་ཀན་ལྷོ་དང་དཔའ་རིས་མ་བརྩིས་པའི་ད་དུང་རྫོང་ཁག་30ཐམ་པ་གི་ནང་ན་བོད་རིགས་ཡོད་གི། དེ་གི་སྟེང་ན་ད་བསྡོམས་པས་ཀན་སུའུ་གི་ནང་ན་རྫོང་ཁག་38གི་ནང་ན། 57གི་ནང་ནས་ད་རྫོང་ཁག་38གི་ནང་ན་བོད་རིགས་ཁྱབ་ཡོད་གི། ད་འདི་ཚོའི་སྐོར་འདི་བོད་རིགས་ཀྱི་ཡུལ་ཚོ་ཡོད་ནོ་དང་དེ་ནས་བོད་རིགས་འདུས་སྡོད་ཡོད་ནོ་འདི་ལོ་རྒྱུས་བོད་ཡིག་ནང་ནས་ཧ་ཅང་ཉུང་ཉུང་རེད། ལྷག་པར་དུ་ད་ཡུལ་ཚོ་ར་འདིའི་སྐོར་འདི་ད་ང་བོད་རིགས་བོད་ཡིག་གི་ཐོག་འདི་གི་ཅིག་བྲིས་བཞག་ན་དེ་གི་ཧ་གི་བཞག་ན་ཕལ་ཆེར་མེད་གི། ད་རྫོང་ཁག་དང་འདི་ས་གནས་ས་རྒྱུ་འདི་ན་འདི་དང་མ་བོད་ཀྱི་ཁྱབ་ཁོངས་ཡིན་ནོ། འདི་ནང་ན་བོད་རིགས་ཀྱི་ཡོད་ནོ། ད་རུང་བོད་ཀྱི་དགོན་པ་དང་ཡུལ་ཚོ་ཡོད་ནོ། འདི་ལོ་རྒྱུས་འདི་མོ་བཤད་གོ་ནོ་ཡོད་གི། དེ་གང་ད་ཉེ་སྔོན་འདི་ནས་རྒན་ཀརྨ་མཁའ་འབུམ་གྱི་གཏམ་བཤད་ཟིག་གནང་གི། ད་ཁོ་ཚོ་ཡིན་ན་ས་ངོ་མ་ནས་ས་གནས་རེ་རེ་ལ་སོང་ནས་ཞིབ་འཇུག་ཧ་ལས་པ་བྱས་ཡོད་ས་རེད། དེ་གང་ད་ད་ལྟ་གི་འདི་ཁོ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་སྐོར་ར་གཏམ་བཤད་ཟིག་གནང་མོ་དེ་མོ་ཟིག་དེང་སང་དྲ་ཐོག་ན་འགྲོ་གི། ད་དེ་ཚོ་ནི་ཧ་ལས་པ་རེད། ད་ཡང་ཡིག་ཐོག་ཧབ་ནས་དེ་འདྲ་ཡོད་ས་མ་རེད། ད་དེ་ནང་ན་ཡང་ཡུལ་ཚོ་ས་ཆ་འདི་ན་ཡུལ་ཚོ་གང་གང་ཡོད་ནི་ན་དེ་འདྲ་ཡང་གསལ་བོ་མེད་གི། དེ་ཡང་གཅིག་གི་རྫོང་དང་ད་མྱིང་དང་དེ་འདྲ་ཡང་མང་བོ་ཐོན་ཡོད་གི། དེ་བྱས་ནས་ད་ངས་གཅིག་འདིའི་ནང་ནས་ད་རྟགས་སེར་བོ་རྒྱབ་བཞག་རྒྱུ། ད་འདིའི་ནང་ནས་བོད་རིགས་ཡོད་ས་གི་ལྷག་པར་དུ་ད་དེང་སང་ཡིན་རྒྱུ། དེང་སང་གི་བོད་རིགས་ཀྱི་ཡུལ་ཚོ་དང་འབྲེལ་འདྲ་ཡོད་ནོ་མང་ང་ཟིག་ཅིག་ཟུར་འདོན་འདྲ་འདྲ་བྱས་ནས། ད་ངས་འདི་ལ་ གློག་ཀླད་གི་ནང་ཧ་གི་ན་ར་བྲིས་ཡོད་མ་ར། ང་ཟིན་བྲིས་ད་ཟིན་བྲིས་བོ་ལྟ་ས་མི་འཇུག་གི། ད་གི་ད་ངས་མ་ར་བཏོན་བཞག་ན་དེ་དགའ་ས་རེད། འོ་དེ་གི་ད་ཆུ་ད་བྱང་རྒྱུད་ཀྱི་ས་ཁོངས་འགོ་ནས་ཡོང་ན་མ་ར་ཡོང་ན་སྤྱིར་བཏང་ཅིག་ཆོན་རེད། ད་ཅིག་ཆོན་གྲོང་ཁྱེར། དེང་སང་ཅིག་ཆོན་གྲོང་ཁྱེར་ཟེར་གོ་ནོ་དང་མ་གི་སུའུ་ཀྲིག་དེ། དེ་གི་འོག་ན་ད་དེང་སང་ཏུན་ཧོང་ཡོད་ས་གི་ཧྲ་ཀྲིག་ཀ་ཅི། དེ་ན་ད་དང་མ་བོད་གི་ས་ཁུལ་ཡིན་ནི་རེད་མོ། ད་ལྟ་ཚང་མ་གི་མཁྱེན་གི་རེད། དེའི་ཤུལ་ན་ཀ་ཀྲིག་དང་ད་ཀ་ཅི་ཟེར་གོ་གི་མོ། དེང་སང་རྒྱ་གི་བཤད་ན་ཀ་ཀྲིག་རྫོང་རེད། ཀ་ཀྲིག་རྫོང་གི་འོག་ན་འདི་ན་བོད་རིགས་ཤང་། བོད་རིགས་ཡུལ་ཚོ་ཟིག་གི། བོད་རིགས་ཡུལ་ཚོ་གཉིས་འདྲ་ཟིག་གི། ད་དེ་ཟིག་གི་ནི་བོད་གི་བོད་མྱིང་དེ་དེང་སང་མི་རྙེད་གི། ངས་ཅིག་བཙལ་ནས། ད་རྒྱ་ཡིག་གི་ཡོ་ཀྲང་ཙི་ཙང་ཙུའུ་ཤང་ཟེར། དེ་ནས་གངས་ཀྲི་ཙང་ཙུའུ་ཤང་ཟེར། དེ་གི་ཅོག་གི། ད་དེའི་རྗེས་ནས་2004་གི་ལོ་ཟིག་ནས་ད་འདི་ད་འདྲ་གི་འདི་ཡོན་ཀྲན་ཙི་ཙང་ཙུའུ་ཤང་ཟེར། འདི་ཙང་ཙུའུ་བོད་རིགས་ཟེར་རྒྱུ་འདི་བླངས་བཏང་ཟིག། ད་དེང་སང་ད་ཁ་ཐུག་ཡོན་ཀྲན་ཙི་ཡུལ་ཚོ་ཟེར་ཆོག་གི། དེ་གཅིག་རེད། དེ་ནས་ད་ཅིག་ཆོན་གི་འོག་ནས་ད་ལྟ་གི་སུའུ་པའི་སོག་རིགས་རང་སྐྱོང་རྫོང་འདིའི་འོག་ན་འདི་ན་ཡང་ད་བོད་རིགས་མང་ཡོད་ཁ་ར། དམིགས་བསལ་གི་ཡུལ་ཚོ་མེད་གི། འདི་འདི་ན་ད་ཞུ་བོད་གི་གསེར་ཐང་དགོན་པ་ལ་སོགས་པ་ཡང་དགོན་པ་མང་ཡོད་གི། དེ་གཅིག་བྱས། ད་ངས་འདིའི་བར་ནས་ཡུལ་ཚོ་ཡོད་ས་དང་ད་གི་བོད་གི་དགོན་སྡེ་ཡོད་ས་དེ་གཉིས་ཀ་མཉམ་དུ་མ་ར་དེ་གའི་སྦྲེལ་ནས་འདྲ་འགྲོ་དེ་དེ་གའི་བཤད་སྟངས་ལ་དེ་དེ་གི། དེ་ནས་ད་མ་ར་ཡོང་ན་ཅིག་ཆོན་ནས་མ་ར་ཡོང་ན་ཀྲང་ཡེ་རེད་མོ། ད་ཀྲང་ཡེ་ཟེར་གོ་ནོ་འུ་ཟོ་གི་དང་མ་འབྲོང་ཡུལ་ཟེར་གི་འདུག། ས་ཆ་ཁ་ཤས་ནས་ཀན་ཀྲི་ཟེར་གི། དང་མ་ཀན་ཀྲིག་ཟེར་གོ་ནོ་དེ་རྒྱ་གི། ད་ཀན་སུའུ་འདི་ག་རེ། ཅིག་ཆོན་སུའུ་ཀྲིག་དང་ཀན་ཀྲིག། ཀྲང་ཡེ་ཀན་ཀྲིག་གི་སུའུ་ཀྲིག་དང་ཀན་ཀྲིག་གཉིས་ཀ་མྱིང་བརྗེས་ནས་ཀན་སུའུ་ཟེར་ནས་ད་ཡིན་འགྲོ་དེ་བཤད་གོ་ཀ། ད་དེ་ཀྲང་ཡེ་ཟེར་རྒྱུ་འདིའི་འོག་ན་སུའུ་ནན་ཡུ་གུར་རིགས་ཀྱི་རང་སྐྱོང་རྫོང་ཟེར་འདི་མོ་རྫོང་ཟིག་གོ། རྫོང་འདིའི་འོག་ན་ཡིན་གྱི་ན་ཡང་མ་ཐི་ཙང་ཙུའུ་ཤང་། ཆིན་ཧྥིན་ཙང་ཙུའུ་ཤང་། ཧུང་ཁྲིན་ཙང་ཙུའུ་ཤང་། ངོ་མ་འདི་གི་འོག་གི་ད་དེང་སང་ཧུང་ཁྲིན་གྲོང་ཀྲིན་ན་བསྒྱུར་བཏང་ཟིག། གྲོང་རྡལ་ལ་བསྒྱུར་བཏང་། ད་བོད་རིགས་བླངས་བཏང་ཟིག། མ་ཐི་དང་ཆིན་ཧྥིན་བོད་རིགས་ཚོ་གཉིས་ཀ་དེང་སང་ལ་ཡོད་གི། ད་འདི་མ་ཐི་བོད་རིགས་ཟེར་གོ་ནོ་འདི་ཞུ་རྟ་རྨིག་བོད་ཡིག་གི་ནང་ན་ནང་མ་མདོ་སྨད་ཆོས་འབྱུང་གི་ནང་ན་རྟ་རྨིག་དགོན་པ་ཟེར། འདི་ན་རྟ་རྨིག་དགོན་པ་ལ་སོགས་པ་བོད་དགོན་18་ལྷག་ཟིག་ཡོད་གི། དེ་གི་རྟ་རྨིག་བོད་རིགས་ཡུལ་ཚོ་ཟེར་རྒྱུ་དེ་རེད། དེ་གི་ད་ཀྲང་ཡེ་འོག་གི་དེའི་འོག་གི་ཀྲང་ཡེ་གི་ད་ཀྲང་ཡེ་གི་འོག་ན་རྫོང་ཁག་གསུམ་འདྲ་ཟིག་གི་ནང་བོད་རིགས་ཁྱབ་བསྡད་གི། དེའི་འོག་ནས་ད་ལྟ་གི་མིང་ལུགས་ཟེར་རྒྱུ་འདི་གི་འོག་ན་ཧོང་ཧྲི་གྲོང་རྡལ་གི་འདི་ན་ཡང་བོད་རིགས་མང་ང་ཟིག་ཁྱབ་གི། དེ་མོ་ཟིག་རེད། དེ་ནས་ད་དེའི་འོག་ནས་མར་ཅིན་ཁྲང་གི་འོག་ན་ཡང་བོད་རིགས་མང་ང་ཟིག་འདུས་སྡོད་བྱེད་གི། དེ་གི་དེ་ནས་མར་འོང་ན་ཀྲང་ཡེ་ནས་མར་འོང་ན་ད་ཝུའུ་ཡི་རེད། ད་ཞུ་དེང་སང་དཔའ་རིས་ཡོད་ས་གི་ཝུའུ་ཡི་དེ་རེད། ཝུའུ་ཡི་དེ་གི་འོག་ན་ཡིན་གྱི་ན་ལང་ཀྲིག་ཟེར་གོ་ནོ་དེ་རེད། ཝུའུ་ཡི་ད་ཨ་ཤི་ལང་ཆི་ཟེར་གོ་ནོ། དེའི་འོག་ནས་ལང་ག་རེ་ཡུལ་ཧ་གི་ལང་ཀྲིག་དང་དེ་གི་གུ་ལང་ཟེར་གོ་ནོ། རྫོང་ཁག་འདི་གཉིས་ཀ་ལང་ཀྲིག་ཆུས་ར་ས་ཁུལ། ཤར་སྤྲེའུ་ཡི་སྡེ་ལ་སོགས་པ་ལང་ཅི་སྡེ་བཞི་ཡོད་ས་ས་ཁུལ་དེར། འདི་ཚོ་ནི་བོད་རིགས་ཡུལ་ཚོ་མེད་ཀི་ར། ཡིན་ནའང་བོད་རིགས་མང་ང་འདུས་སྡོད་བྱས་ཡོད་གི། དེ་མོ་ཅིག་རེད། དེ་ནས་མར་ཡོང་ནས་ད་ད་ལྟ་གི་ཨ་ཞུ་འདི་པེ་ཡིན་ཧྲི་ཟེར། ད་དེང་སང་པེ་ཡིན་ཧྲི་ཟེར་འོག་གི་དངུལ་དཀར་ཡུལ་ཚོ་ཟེར་གི་ད། འདི་གི་འོག་འདི་ཡིན་གྱི་ན། དཔེ་ཉིན་རྫོང་ཟེར་རྒྱུ་འདི་ན་དང་མ་བོད་རིགས་མང་ཟིག་འདུས་སྡོད་བྱས་ཡོད་ལ་ཟེར་གོ་གི། ད་དེང་སང་ངོས་འཛིན་མི་ཐུབ་གི། ཡིན་ནའང་དེང་སང་དཔེ་ཉིན་རྫོང་ཟེར་གི་ད་གི། ད་དེ་ནས་མར་ཡོང་ནས་ཞུ་གི་ལན་ཀྲིག་འདི་རེད། ད་ལན་ཀྲིག་འདི་ཡིན་གྱི་ན་བོད་རིགས་མང་འདུས་ཡོད་ས་ཟིག་རེད། ལན་ཀྲིག་ཡིན་གྱི་ན་དེང་སང་ད་ཁྲེང་ཀོན་ཆུས་ཟེར་ད་གི་ས་ཁུལ་དགུ་དང་དེ་མོ་ཆུས་འདྲ་ས་ཁུལ་དེ་མོ་ཟིག་གི་ལྔ་འདྲ་ཟིག་བྱས། དེའི་འོག་ན་འདི་གི་རྫོང་ཁག་གསུམ་ནས་བཅུག་གི། རྫོང་ཁག་གསུམ་གི་ནང་ད་བོད་རིགས། དེའི་རྫོང་ཁག་གསུམ་གི་ནང་གི་ཡོན་ཏན་རྫོང་ཟེར་གི་ད་གོ་ཞིག་འོ་ཧི་གི་ནང་ན། དེའི་འོག་ན་ཕིན་ཁྲིན་ཡུལ་ཚོ་ཟེར། ད་དེང་སང་ཕིན་ཁྲིན་ཤང་ཟེར་ཞོག་ཁོ་ར་ཡིན་རྒྱུ། ངོ་མ་ན་བོད་རིགས་ཤང་ཟིག་རེད། ད་དེང་སང་བོད་རིགས་ལ་བླངས་བཏང་ཅག་ཤང་ཟེར་ཞོག་ཨ་ཟོ་དེ་ཐང་རྡོ་རྗེ་འཆང་གི་ལྷ་ཁང་ལ་སོགས་པ་བོད་ཀྱི་དགོན་པ་བདུན་ལྷག་ཟིག་ཡོད་ས་ཡང་ས་ཁུལ་དེ་མོ་གཅིག་རེད། དེ་ནས་དེའི་འོག་གི་ད་ཡུས་ཀྲུང་དང་ཀོ་ལན་རྫོང་ཟེར་གོ་ནོ་རྫོང་ཁག་འདི་གཉིས་ཀ་ནང་ན་འདི་ན་ཡང་བོད་རིགས་མང་ཙམ་འདུས་སྡོད་བྱས་ཡོད་གི། དེ་ནས་ད་ལན་ཀྲིག་ནས་ཚུར་ཡོང་ན་ཟེར་རྒྱུ་ར། ད་ལན་ཀྲིག་ནས་ཚུར་ཡོང་ན་རྒྱ་གི་ཏིན་ཤི་ཟེར་གོ་ནོ་ཨ་ཤོ་ད་ ཤིང་ཀུན་ཡོད་ས་དེ་རེད། ཐོག་ཁ་ཤིང་ཀུན་ཡོད་ས། ལི་མཐོ་ཟེར་གོ་ནོ་དེ་ཡོད་ས་དེ་རེད། དེ་ཞིག་གི་དབང་ལ་གི་ད་ལི་མཐོ་དང་མིན་ཤིན་ཟེར་ད་ཤུ་གི་མིན་རྫོང་ཟེར་གི་ད་ཅོ། རྫོང་ཁག་འདི་གཉིས་ཡིན་གྱི་ན། ད་ཤིང་ཀུན་ཟེར་རྒྱུ་འདི་ངོ་མ་ས་སྐྱ་གི་སྐབས་ནས་འདི་ན་འོ་གི་ར་ད་བཟུང་བའི་ས་ཁུལ་ར་འདི་བཟུང་བའི་དེ་གི་ད་འོ་ཟེར་གི། བཙན་པོའི་སྐབས་ནས་ས་ཆ་འདི་བོད་གི་ས་ཁོངས་ཡིན་ཟེར་ཡོད་གི་ར། ད་དེང་སང་བོད་རིགས་ཡུལ་ཚོ་ཁ་རེ་མི་ཤེས་གི། ཡིན་ནའང་ལི་མཐོ་གི་འོག་འདི་ན་བོད་དགོན་དེང་སང་ཡོད་ནི་ཟིག་གི་བོད་དགོན་13་ལྷག་ཟིག་ཡོད་གི། ངོ་མ་མང་ཡོད་ས་རེད། ད་ཤེས་གི་མེད་གི། དེ་འོག་གི་མིན་རྫོང་ཟེར་རྒྱུ་འདི་ཡིན་ན་ངོ་མ་འདི་བོད་དགོན་60་ཐམ་པ་ཡོད་ཟེར་བཤད་ལས། ད་དེང་སང་ངོས་འཛིན་ཐུབ་ནི་ཟིག་གི་30་ལྷག་ཟིག་ཡོད་གི། དེ་ནས་ད་མ་སྐོར་བའི་ཡོང་ན་ད་ད་གི་ལིན་ཤན་འདི་རེད་ཤག་འོ་དེ་གི་ཐན་ཁྲང་ཤན་ཟེར་རྒྱུ་འདི་ཡིན་ན་ཤུ་གི་གདུང་ཁྲིམས་ཟེར་དགོས་ད་གི། འདི་ཏུན་ཧོང་ར་འདི་ནང་ན་ར་གདུང་ཁྲིམས་འདི་དང་པ་བཙན་པོ་གི་སྐབས་བ་འོ་ཤུ་མདོ་སྨད་གི་དབྱར་ཁ་དང་དགུན་ཁ་གི་འདུན་མ་ཚོགས་ས་ཚོགས་འདུ་ཚོགས་ས་དེ་མོ་གི་ས་གནས་གལ་ཆེན་ཡིན་ཟེར། ད་ཟེར་གོ་བཙན་པོ་གི་མཁར་ད་ལྟ་ཡོད་ས་རེད། དེའི་ད་གདུང་ཁྲིམས་རྫོང་འདི་གི་འོག་ན་ཡིན་ན་དེང་སང་ཡོད་ཅི་ཟིག་གི་ད་ལྟ་ཤིན་ཁྲིན་ཙི་ཙང་བཟོ་ཤང་ཟེར། ཤིན་ཁྲིན་བོད་རིགས། ད་ཤིན་ཁྲིན་འདི་མྱིང་བསྒྱུར་རྒྱུ་རེད། བོད་གི་མྱིང་ངོ་མ་དེ་མི་ཤེས། དེ་ནས་ཀོན་ཨུག་ཙང་བཟོ་ཤང་ཟེར། ཀོན་ཨུག་ཟེར་རྒྱུ་འདི་བོད་ཡིག་གི་ནང་ནས་རག་གོ་གི་ཤུ་གི་ཀན་ངོགས་ཟེར། དང་དང་མ་ཀན་ངོགས་ཟེར་ས་ཆ་ཟིག་ཟེར་གི་ད་དེ་རེད། ཀན་ངོགས་བོད་རིགས་ཡུལ་ཚོ་ཟེར། འདི་ཉན་གྱི་ན་དེང་སང་ད་ཡང་ཡོད་གི། ད་འདིའི་འོག་ན་ད་ལྟ་གི་གདུང་ཁྲིམས་འདི་གི་འོག་ན་བོད་དགོན་15་ལྷག་ཟིག་ཡོད་གི། དེང་སང་ཡོད་ཀྱི་ཟིག་གི་ད་ལྟ། དེ་ནས་བུན་རྫོང་རེད། བུ་སྟོད་རྫོང་ཟེར་གི་འདུག་འདི་ཡིན་གྱི་ན་ཐེའུ་གི་དང་མ་ས་ཆ་མང་འདི་སྡེ་བ་སྐོར་གཅིག་ཧ་ར་ཆ་ནས་ད་དེང་སང་བུན་ཤན་ཟེར་རྒྱུ་འདི་འོག་ན་འོ་ན་ཤུ་གི་ཐེའུ་རྫོང་གི། ད་འདི་ན་དེང་སང་དེ་ཡོད་ས་དེ་ལ་ཐེའུ་བོད་རིགས་ཡུལ་ཚོ་ཟེར་འདི་བྲིས་ཡོད་གི། ད་འདིའི་ཁག་འདི་ད་ནི་ངས་ལོག་ད་རྒྱུ་གོང་གི་འདི་ཚང་མ་ཤུ་བོད་རིགས་འདུས་སྡོད་ས་ཁུལ་ན་མེད་རྒྱུ་དེ་ཚོ་རེད། ད་དེང་སང་འདི་བོད་རིགས་འདུས་སྡོད་ས་ཁུལ་ཟེར་གྱི་ངོས་འཛིན་ཡེད་གོ་ནོ་དེའི་ནང་ཚད་མེད་རྒྱུ། ད་བོད་རིགས་ཀྱི་ཡུལ་ཚོ་ར་འདི་མོ་ཡོད་རྒྱུ་འདི་འདྲ་རེད། ད་བུ་སྟོད་རྫོང་ཟེར་རྒྱུ་འདིའི་འོག་ན་ནི་བོད་དགོན་དགུ་ལྷག་ཟིག་དེང་སང་ཡོད་ཀྱི་ཟིག་ད་ལྟ་མ་ཡིན་པའི་དེའི་འོག་གི་ད་ད་ལྟ་གི་ཁང་ལི་ལ་སོགས་པ་འདིའི་འོག་གི་ངས་རྟགས་སེ་རུ་རྒྱབ་བཞག་ཚུལ་གོང་ན་དེའི་ནང་ཡོད། ད་ལྟ་གི་ལུང་ནན་འོག་གི་རྫོང་ཁག་གཞན་པ་འདི་ཚོ་ཚང་མ་ནང་ད། བོད་རིགས་ཁྱབ་ཡོད་གི། ད་བོད་རིགས་ཀྱི་ཡུལ་ཚོ་ཟིག་དམིགས་བསལ་དེང་སང་མི་རྙེད་གི་མེད་གི། ད་བོད་རིགས་དང་བོད་ཀྱི་དགོན་པ་ཁག་དེ་འདྲ་ཡོད་གི། དེ་མོ་ཅིག་རེད། ད་གི་ད་ངས་འདི་མ་ར་མགྱོགས་པོ་མགྱོགས་པོ་ལས་མ་ར་འདོན་ན་དུ་མ་གཏོང་ང་དེ་དུས་ཚོད་ཀྱི་འདང་ས་མ་རེད། ད་ལིན་ཤན་གྱི་ན་ཤོ་ལིན་ཤ་དེང་སང་གྱི་ན་ལིན་ཤ་ཧུའེ་ཙུའུ་ཙི་ཀྲི་ཀྲིག་ཟིག་ད་ག་ཅི་ག་ཅི་ཟེར་གོ་ནོ་ཤོ་ག་ཅི་ཟེར་གོ་ནོ་དེ་རེད། ད་འབོག་ཆེན་ཟེར་གོ་ནོ། ག་ཅི་འདི་གྱི་ན་ཅིག་དང་མ་བཙན་པོའི་སྐབས་ནས་བོད་ཀྱི་ས་ཁུལ་ཅིག་ས་ཆ་ཅིག་གནས་གཞི་འཛིན་ས་གཙོ་བོ་ཅིག་ཡིན་ཟེར་གོ་གི། ད་དེ་མོ་གི་ལོ་རྒྱུས་རྒྱབ་ལྗོངས་དེ་མོ་ད་ལྟ་ཧ་ར་ཤུགས་ཁྲིད་ཤེས་ནས་མི་དགོས་པ་ཅི་ནས། དེ་ནས་འདིའི་འོག་ནས་གྱི་ན་རྫོང་ཁག་བདུན་ནས་ཅིག་ཡོད་གི། རྫོང་ཁག་བདུན་དང་ད་ག་ཅི་གྲོང་ཁྱེར་དེང་སང་གྲོང་ཁྱེར་རྒྱུ་ཆོག་གི། ངོ་མ་ན་གི་དྲུག་རེད་ད། དེ་གི་ག་ཅི་ཧྲི་ཟེར་གོ་ནོ་དེའི་འོག་ན་གྱི་ན་དེང་སང་བོད་གི་ལོ་ཅ་བསམ་གྲུབ་དགོན་པ་ལ་སོགས་པ་དགོན་པ་ལྔ་ཟིག་ཡོད་གི། ད་དེའི་འོག་ནས་ག་ཅི་རྫོང་རང་གི་འབོག་ཆེན་རྫོང་ཟེར་གོ་ནོ་རྫོང་བདུན་གྱི་ན། འདིའི་འོག་ན་གྱི་ན་བོད་གི་ཡུལ་ཚོ་གཉིས་ཡོད་གི། ད་དེང་སང་བོད་རིགས་བསྒྱུར་མེད་གི། ངོ་མ་ན་བོད་རིགས་བསྒྱུར་ཡོད་གི། ད་ནི་ད་ག་ཅི་གི་ག་ཅི་རྫོང་འདི་གི་འོག་གཅིག་གོ་ན་བོད་གི་དགོན་པ་58་ལྷག་ཟིག་ཡོད་གི། ད་ནི་ངོ་མ་འདི་ཅིག་བཙན་པོ་གི་སྐབས་ནས་ལས་བོད་གི་ཅིག་ལྷག་པར་དུ་མདོ་སྨད་གི་ད་ཅིག་དང་མ་ས་ཁུལ་གཙོ་བོ་འདྲ་བོ་འདི་ཡིན་ཟེར་གོ། མཐོང་ཁྱབ་གི་ཁྲི་སྡེ་ལྔ་གི་ཚུར་ནང་ནས་ད་མདོ་སྨད་གི་ལྷོ་རྒྱུད་ཟེར་རྒྱུ་ར་ལྷོ་རྒྱུད་ཟེར་རྒྱུ་མ་རེད། ད་འདི་ཤར་རྒྱུད་ས་ལྗོངས་འདི་ནི་གནས་གཞི་རྟེན་ས་གཙོ་བོ་འདྲ་བོ་དེ་ད་ག་ཅི་མཁར་འདི་ཡིན་ཟེར་དེ་མོ་བཤད་གོ། དེ་ནས་ག་ཅི་གི་འོག་ན་ད་ལྟ་གི་ཡུང་ཅིན་རྫོང་ཟེར་གོ་ནོ་དེ་གྱི་ན་ཤོ་གཡོག་མོ་མཁར་མཆོད་རྟེན་དཀར་པོ་ལ་སོགས་ཡོད་པ། དེའི་བོད་དགོན་ལ་བོད་དགོན་15་ལྷག་ཟིག་དེང་སང་ངོས་འཛིན་རྒྱུ་ཟིག་ད་གི་ཀོང་ཧི་རྫོང་ཟེར་རྒྱུ་འདི་གྱི་ན། ཤར་ཀན་ནན་རྫོང་ཟེར་འདི་གྱི་ན་ཡང་བོད་དགོན་མང་པོ་ཡོད་གི། ད་ནི་བོད་གི་ས་ཧ་གི་ར་མང་ཟིག་ཡོད་གི། ད་ད་ལྟ་གི་ལྕགས་མཁར་ཟེར་བཤད་གི་ད་ས་གི་ད་ལྟ་གི་ཧོ་ཧྲིན་འདི་ག་རེ། འདི་ཧི་ཀྲིན་རྫོང་ཟེར་རྒྱུ། འདི་གྱི་ན་ད་སྤྱིར་བཏང་ལིན་ཤ་གི་འོག་འདི་ན་བོད་རིགས་ཡུལ་ཚོ་ཟིག་ད་དེང་སང་མེད་གི། ད་འདི་མང་ཆེ་ཁ་ཆེ་གི་རྫོང་དང་ནོ་མ་གཏོགས། ད་འདིའི་རྫོང་ཁག་ཚང་མ་ལིན་ཤ་ཧྲིལ་བོ། ལིན་ཤ་ད་དེང་སང་ཧྲི་ར་ངོ་མ་དྲུག་ར། ལིན་ཤ་དྲུག་འདིའི་རྫོང་ཁག་ཚང་མ་བོད་རིགས་མང་ཆེ་ག་ངོ་བོད་རིགས་གི་ བོད་རིགས་མེད་ས་མང་ཆེ་ས་ཟེར་རྒྱུ་མེད་གི། བོད་རིགས་མེད་ས་གཅིག་ར་མེད་གི། དེང་སང་ད་རུང་ད་ཡིན་ནའང་ཅིག་བོད་སྐད་ཤེས་མི་ཤེས་ད་མ་དེ་ག་ཡིན་ས་རེད། ཡིན་ནའང་བོད་ཀྱི་ས་ཁུལ་ཡིན་པ་དང་མ་ལྷག་པར་དུ་བཙན་པོ་གི་རྒྱུད་པ་ཡིན་གྱི་ཟེར་གྱི་ཇོ་སྲས་ཀྱི་རྒྱུད་པ་ཡིན་ཟེར་གྱི་ས་གཞི་ནས་ས་སྐྱ་གི་སྐབས་དུས་རབས་18་དེ་གི་བོད་ཀྱི་བཟུང་བའི་བོད་ཀྱི་དགོན་པ་མང་ཡང་ནང་ནས་ད་སོ་དགོན་པ་ར་མང་ཤོས་ཡིན་ས་དེ་མོ་རེད། དེ་གི་འདི་འོག་ན་འཇི་ན་ཡང་ད་ལྟ་གི་ལྕགས་མཁར་གི་འོག་ན་བོད་དགོན་25་ལྷག་ཟིག་དེ་ནས་ཁང་ལི་རྫོང་ཟེར་རྒྱུ་འདི་གི་འོག་ན་འཇི་ན་བོད་དགོན་59་ལྷག་ཟིག་ད་དེང་སང་ནི་31་འོག་གི་ངོས་འཛིན་ཐུབ་ནི་ཟིག་ད་གི་མཆོད་རྟེན་དམར་པོ་དགོན་པ་ཟེར་གོ་ནོ་དགོན་པ་གསུམ་ལས་ཀྱི་གོང་གི་ད་གི་ཏུང་ཤང་རྫོང་ཟེར་རྒྱུ་འདི་འོག་ན་ན། དེ་ནས་སྟག་ལུང་རྫོང་ར་སྟག་ལུང་རྫོང་གི་འོག་ན་འཇི་ན་ཡིན་ན། བོད་དགོན་36་ནས་བཅུག་ད་བོད་དགོན་མང་ས་ནས་བོད་རིགས་མང་ང་ཡོང་ནོ་ད་རང་བཞིན་ཤེས་ཐུབ། ཨ་ཡ་ཡ། ད་དེ་ནས་མར་ར་འོང་ནས་ཀན་སུའུ་གི་ཐེན་ཧྲུའེ་རེད། ད་ཐེན་ཧྲུའེ་གྲོང་ཁྱེར་འདི་གི་འོག་ནས་ཡིན་ན། ད་ད་མ་ངས་རྟགས་སེ་རུ་རྒྱབ་བཞག་དེའི་ནང་ན་བྲིས་ཡོད་གི། རྫོང་ཁག་གསུམ་ནས་གཅིག་གི་ནང་ན་བོད་རིགས་ཁྱབ་ཡོད་གི། སྐུ་འབུམ་གླིང་དགོན་པ་ལ་སོགས་པ། ཨ་མ་འབུམ་གླིང་དགོན་པ་ལ་སོགས་པ་དགོན་པ་མང་ང་ཡོད་གི། ད་དེ་ནས་ལུང་ནན་རེད། ད་མདོ་སྨད་ལྷོ་རྒྱུད་ཀྱི་ས་ཁུལ་ཆེ་ཤོས་ཡོད་ན་མེད་ན་ད་ལུང་ནན་གྲོང་ཁྱེར་འདི་ཁེལ་ད། ལུང་ནན་གྲོང་ཁྱེར་གྱི་འོག་ན་ད་རྫོང་ཁག་བརྒྱད་ལས་ནས་གཅིག་ད་དེ་ནས་ཆུས་གཅིག་དང་དགུ་འདྲ་འདྲ་འདི་ཚང་མ་ནང་ན་བོད་རིགས་ཁྱབ་ད་གི། ད་ལུང་ནན་གྲོང་ཁྱེར་ཁྱབ་ཁོངས། ལུང་ནན་གྲོང་ཁྱེར་གྱི་ཁྱབ་ཁོངས་ཀྱི་རྫོང་ཁག་ཚང་མ་ནང་བོད་རིགས་ཁྱབ་ད་རྒྱུ་དེ་མོ་ཟིག་རེད། དེ་མི་ཚད་ད་འདི་དང་པོ་གི་ཝུ་ཏུ་ཟེར་གོ་ཀ་ཝུ་ཏུ་ཆུས་ཟེར་གོ་ནོ་འདི་ཡིན་ན་ཝན་ལུང་ཟེར། ད་གི་ཏུན་ཧོང་ནང་ན་ཡོད་གི་ཝན་ལུང་ཟེར་ས་ཆ། འདི་ཡིན་ན་དེང་སང་ཡོད་རྒྱུ་ཟིག་གི་ད་ལྟ་ཕིན་ཡ་ཙང་ཙུའུ་ཞང་ཟེར། ད་ཨ་ཆོ་གི་ཕིན་ཡ་བོད་རིགས་ཡུལ་ཚོ་དེ་དང་མ་འབྲུག་ཆུ་རྫོང་གི་ཅིག་དགོན་པ་དང་ཡུལ་ཚོ་ཁ་ཤས་འདི་ནང་ཧ་ར་ཆ་ལས་འདྲེས་ནི་དེ་མོ་ཟིག་རེད། དེ་ནས་མོན་པ་ཙང་ཙུའུ་ཞང་ཟེར། མོན་པ་བོད་རིགས་ཡུལ་ཚོ་ཟེར། འདི་ཉག་ཉག་དེང་སང་ད་རུང་ཡོད་གི། དེའི་འོག་ནས་ཐན་ཁྲང་ཞན་ཟེར་རྒྱུ་དེ་རེད། ད་ཐན་ཁྲང་ཞན་ཟེར་རྒྱུ་འདི་ཡིན་ན། ཨོ། རྣམ་པ་ལྷན་རྒྱས། ད་འདི་ང་འདིར་བརྡ་རྟགས་གང་གི་ད་སྐད་ཆ་སྔོན་ན་བཤད་ནོ་རྗེས་ལས་སོང་། རྗེས་ལ་བཤད་རྒྱུ་སྔོན་ན་སོང་། དེ་མོ་ཡི་དང་ཐ་ར་ད་གོ་རིམ་འདྲ་བོ་ཅིག་འཁྲུག་ཐལ། དེ་མོ་ཟིག་རེད། དེ་ནས་མདའ་དབང་དེ་ཆག་སོང་ཟིག་དེ་གི་དེ་རིང་མིད་པ་འགག་སོང་། སྐད་ཆ་བཤད་རྒྱུ་དེ་ཟིག་དཀའ་ལས་ཁག་འདི་དང་འགག་ཐལ་གི། ངོ་ད་ཡིན་རྒྱུ་ངས་མདོ་སྨད་གི་བྱང་རྒྱུད་གི་ད་ད་ལྟ་གི་དེང་སང་གི་བཤད་ན་ཅིག་ཆོན་ནས་བྱས་ནས། ད་ལྟ་གི་ཏུན་ཧོང་ཡོད་ས་དེ་ནས་བྱས་ནས། ཨ་ནི་མདོ་སྨད་ལྷོ་རྒྱུད་གི་ད་ལྟ་ལུང་ནན་གི་བར་གི་ད་རྫོང་ཁག་དང་གྲོང་ཁྱེར་འདི་ཚོ་ཁྱབ་ཁོངས་གི་ད་དེང་སང་བོད་རིགས་འདུས་སྡོད་ཟིག་ངོས་འཛིན་གོ་ནོ་གི་ཁྱབ་ཁོངས་ཚུད་མེད་རྒྱུ། ཡང་བོད་རིགས་ཡོད་ས། བོད་རིགས་ཡོད་ནི་མི་ཚད་ད་ལྟ་རྒྱ་ནག་གི་སྲིད་འཛིན་ཁྱབ་ཁོངས་ནས་དེང་སང་ད་རུང་བོད་རིགས་ཡུལ་ཚོ་ཟིག་བོད་རིགས་ཀྱི་ཞང་ཟིག་དེ་གི་སྲིད་འཛིན་གྱི་ཡིག་ཆ་གི་ནང་བྲིས་ཡོད་རྒྱུ། ངོ་དེ་འདྲ་ཁག་ཅིག་དང་ཡང་། དེ་ནས་ཡང་ད་ལྟ་གི་སྔོན་མ་ཡིན་ན་བོད་རིགས་ཡུལ་ཚོ་ཟིག་བྲིས་ཡོད་ས། ད་དཔེ་འཇོག་རྒྱུ་ན་ད་ལྟ་གི་ས་ཁུལ་ས་རྒྱུད་འདིའི་ནང་ནས་སྔོན་མ་95 96 96 97 གི་བར་ཡིན་ན། ད་ལྟ་བོད་རིགས་ཡུལ་ཚོ་ཟིག་ད་དང་ཡོད་ཙང་ཙུའུ་ཞང་ཟིག་བྲིས་ཡོད་ཀྱང་ཟིག་གི་14་འདྲ་ཟིག་གོ་ཁ་ར། ད་དེང་སང་དེ་བཞིན་ནས་ཁ་ཤས་མེད་ཡ་ཟིག་ནས། ད་དེང་སང་ཡིན་གྱི་ན་བོད་རིགས་ཞང་ཟིག་བྲིས་ཡོད་ས་ཟིག་གི་ཙང་ཙུའུ་ཞང་ཟིག་དེ་གི་བོད་རིགས་ཡུལ་ཚོ་ཟིག་བྲིས་ཡོད་ས་ཟིག་གི་བརྒྱད་མ་གཏོགས་མེད་གི། ཁ་ཤས་མེད་ཡ་ཆགས་སོང་། ད་འདི་མོ་མང་གི། དཔེ་འཇོག་རྒྱུ་ན་སི་ཁྲོན་གི་ཤོད་ད་ལྟ་མིན་ཡང་གི། དེ་ན་ཡིན་གྱི་ན་ཡང་། འདི་མིན་ཡང་གི་འོག་ཏུ་ན་ཡང་དཔེ་འཇོག་རྒྱུ་ན་ཕིང་ཝུ་རྫོང་དང་ད་ལྟ་གི་པེ་ཁྲུན་གི་རྫོང་ཟིག་ཡོད། འདི་གཉིས་ཀྱི་འོག་ན་ཡིན་གྱི་ན་96་གི་དུ་བ་ལ་རྫོང་བོད་རིགས་ཞང་ཟིག་ཙང་ཙུའུ་ཞང་ཟིག་དེ་མོ་ཟིག་གི་ཙང་ཙུའུ་ཞང་15་ནས་ཅིག་གོ་གི་ར། ད་དེང་སང་2004་གི་ལོ་ནས་བློས་ཙང་ཙུའུ་ཞང་ཟིག་ཙང་ཙུའུ་དུ་བླངས་དང་ཟིག་མི་རིགས་ཟིག་རྒྱུ་དུ་བླངས་དང་། ད་ཁ་ཐུག་ག་ཞང་ཞང་ཟིག་བྲིས་དང་། ད་དེང་སང་གཅིག་ར་མེད་གི། ད་དེ་མོ་མང་གི། སི་ཁྲོན་ན་ར་མང་གི། ད་ཀན་སུའུ་ན་ར་མང་གི། ད་ཀན་སུའུ་གི་ནས་སྔོན་མ་ཡིན་ན་14་ཡོད་གི། ད་དེང་སང་བརྒྱད་མ་གཏོགས་མེད་གི། དེ་མོ་གཅིག་རེད། ད་ནི། ཨོ། རྣམ་པ་ལྷན་རྒྱས། ད་འདི་ང་འདིར་བརྡ་རྟགས་གང་གི་ད་སྐད་ཆ་སྔོན་ན་བཤད་ནོ་རྗེས་ལས་སོང་། རྗེས་ལ་བཤད་རྒྱུ་སྔོན་ན་སོང་། དེ་མོ་ཡི་དང་ཐ་ར་ད་གོ་རིམ་འདྲ་བོ་ཅིག་འཁྲུག་ཐལ། དེ་མོ་ཟིག་རེད། དེ་ནས་མདའ་དབང་དེ་ཆག་སོང་ཟིག་དེ་གི་དེ་རིང་མིད་པ་འགག་སོང་། སྐད་ཆ་བཤད་རྒྱུ་དེ་ཟིག་དཀའ་ལས་ཁག་འདི་དང་འགག་ཐལ་གི། ངོ་ད་ཡིན་རྒྱུ་ངས་མདོ་སྨད་གི་བྱང་རྒྱུད་གི་ད་ད་ལྟ་གི་དེང་སང་གི་བཤད་ན་ཅིག་ཆོན་ནས་བྱས་ནས། ད་ ད་ལྟ་གི་ཏུན་ཧོང་ཡོད་ས་དེ་ནས་བྱས་ནས་ཨ་ནི་མདོ་སྨད་ལྷོ་རྒྱུད་ཀྱི་ད་ལྟ་ལུང་ནན་གྱི་བར་གྱི་ད་རྫོང་ཁག་དང་གྲོང་ཁྱེར་འདི་ཚོ་ཁྱབ་ཁོངས་ཀྱི་ད་དེང་སང་བོད་རིགས་འདུས་སྡོད་ཟིག་ངོས་འཛིན་གོ་ནོ་གི་ཁྱབ་ཁོངས་ཚུད་མེད་རྒྱུ། ཡང་བོད་རིགས་ཡོད་ས། བོད་རིགས་ཡོད་ནི་མི་ཚད་ད་ལྟ་རྒྱ་ནག་གི་སྲིད་འཛིན་ཁྱབ་ཁོངས་ནས་དེང་སང་དང་བོད་རིགས་ཡུལ་ཚོ་ཟིག་བོད་རིགས་ཀྱི་ཞང་ཟིག་དེ་གི་སྲིད་འཛིན་གྱི་ཡིག་ཆ་གི་ནང་བྲིས་ཡོད་རྒྱུ། འོ་དེ་འདྲ་ཁག་ཅིག་དང་ཡང་དེ་ནས་ཡང་ད་ལྟ་གི་སྔོན་མ་ཡིན་ན་བོད་རིགས་ཡུལ་ཚོ་ཟིག་བྲིས་ཡོད་ས། ད་དཔེ་འཇོག་རྒྱུ་ན་ད་ལྟ་གི་ས་ཁུལ་ས་རྒྱུད་འདིའི་ནང་ནས་སྔོན་མ་95 96 96 97 གི་བར་ཡིན་ན། ད་ལྟ་བོད་རིགས་ཡུལ་ཚོ་ཟིག་ད་དང་གཙང་ཚོ་ཞང་ཟིག་བྲིས་ཡོད་ཀྱང་ཟིག་14འདྲ་ཟིག་གོ་ཁ་ར། ད་དེང་སང་དེ་བཞིན་ནས་ཁ་ཤས་མེད་ཡ་ཟིག་ནས་ད་དེང་སང་ཡིན་གྱི་ན་བོད་རིགས་ཞང་ཟིག་བྲིས་ཡོད་ས་ཟིག་གི་གཙང་ཚོ་ཞང་ཟིག་དེ་གི་བོད་རིགས་ཡུལ་ཚོ་ཟིག་བྲིས་ཡོད་ས་ཟིག་གི་བརྒྱད་མ་གཏོགས་མེད་གི། ཁ་ཤས་མེད་ཡ་ཆགས་སོང་། ད་འདི་མོ་མང་གི། དཔེ་འཇོག་རྒྱུ་ན་སི་ཁྲོན་གི་ཤོད་ད་ལྟ་མིན་ཡང་གི། དེ་ན་ཡིན་གྱི་ན་ཡང་། འདི་མིན་ཡང་གི་འོག་ཏུ་ན་ཡང་དཔེ་འཇོག་རྒྱུ་ན་ཕིང་ཝུ་རྫོང་དང་ད་ལྟ་གི་པེ་ཁྲུན་གི་རྫོང་ཟིག་ཡོད། འདི་གཉིས་ཀྱི་འོག་ན་ཡིན་གྱི་ན་96གི་དུ་བ་ལ་རྫོང་བོད་རིགས་ཞང་ཟིག་གཙང་ཚོ་ཞང་ཟིག་དེ་མོ་ཟིག་གི་གཙང་ཚོ་ཞང་15ནས་ཅིག་གོ་གི་ར། ད་དེང་སང་2004གི་ལོ་ནས་ལས་གཙང་ཚོ་ཞང་ཟིག་གཙང་ཚོ་དུ་བླངས་དང་ཟིག་མི་རིགས་ཟིག་རྒྱུ་དུ་བླངས་དང་ད་ཁ་ཐུག་ག་ཞང་ཞང་ཟིག་བྲིས་དང་། ད་དེང་སང་གཅིག་ར་མེད་གི། ད་དེ་མོ་མང་གི། སི་ཁྲོན་ན་ར་མང་གི། ད་ཀན་སུའུ་ན་ར་མང་གི། ད་ཀན་སུའུ་ནས་སྔོན་མ་ཡིན་ན་14ཡོད་གི། ད་དེང་སང་བརྒྱད་མ་གཏོགས་མེད་གི། དེ་མོ་གཅིག་རེད། དེ་ནས་ཨོ་དེ་ནས་ད་སྤྱིར་བཏང་ངས་བཤད་རྒྱུ་གི་གཅིག་དེ་རིང་གི་ཁ་བརྡ་གི་སྒྲོམ་གཞི་འདྲ་བོ། སྤྱིར་བཏང་ད་ཚར་བ་འདྲ་བོ་ཡིན་འདི་མོ་ཟིག་ལས། ད་ངས་འདི་གཅིག་བཤད་དགོས་པ་དེ་ཆི་ཟིག་ཡིན་ཟེར་རྒྱུ་ན། ད་འདི་དངོས་གནས་བྱས་ན་འདི་བོད་ནང་ན་ཡོད་ནི་ཟིག་གི། ད་ནི་ས་ཆ་རེ་རེ་ལ་སོང་ནས་འདི་གི་རྩད་གཅོད་བྱས་བྱས་ན་འདྲ་བདེ་ཡ་དང་དེ་གི་རྒྱུ་ཆ་རག་རྒྱུ་དེ་འདྲ་རེད། ད་མ་གཏོགས་ད་ང་རྒྱ་གར་ན་ཡོད། དེ་གི་ཤེས་གི་དཀའ་གི། ད་མྱིང་ར་དེ་མོ་ད་བོད་གི་དང་མ་གི་མྱིང་ད་ཐོ་མ་ཐུག་ད་ནི་ས་ཁུལ་ར་དེང་སང་གི་གནས་སྟངས་ར་ད་མང་མི་ཤེས་གི། ད་མི་ཤེས་ན་ར་འདི་གི་བཞག་བཏང་ན་ཡང་འགྲིག་གི་མེད་ནི། ད་ཡང་བོད་ནང་ན་ཡང་ཅིག་ཆབ་སྲིད་ཀྱི་དཀའ་ངལ་གི་ཡང་མང་བའི་ཉམས་ཞིབ་ཡེད་ཐུབ་གི་མེད་ཡིན་ས་དེ་འདྲ་ཡིན་ས་རེད། དེ་ནས་ད་ལྟ་བར་དུ་ད་འདི་གི་ཡུལ་ཚོ་འདི་ཚོའི་སྐོར་འདི་ད་འདི་ར་འདི་ར་འདི་ར་བོད་རིགས་ཀྱི་ཡུལ་ཚོ་འདི་འདི་ཡོད་དེ་གཅིག་གཅིག་གི་མྱིང་བཏོན་ནས་ད་དང་འདི་མོ་ཟིག་ཕལ་ཆེར་མེད་གི། ད་གང་ལྟར་ངས་མ་རིག་ད། དེ་གི་ད་ས་ཆ་འདི་ན་བོད་རིགས་ཡོད་ནི་རེད་ཟེར་ནས་འདི་མོ་ཅིག་མཁས་པ་རེ་གི་གཏམ་བཤད་ད་དེའི་ནང་ལ་ཅིག་རེ་ཡོང་གི་འདུག་གི། འདི་མོ་ཅིག་རེད་ད། ངས་ཅིག་འདི་བཤད་དགོས་པ་དེ་ཆི་ཡིན་ཟེར་རྒྱུ་ན། འདི་ཨུ་ཟོ་གི་ད་དེང་སང་བོད་རིགས་ས་ཁུལ་འདི་ནང་ངོས་འཛིན་ཅིག་མེད་ཚུལ་གི་ཡང་ད་དེང་སང་རྒྱ་ནག་གི་གྲོང་ཁྱེར་ཁི་ད་ཅ་འདི་མོ་གི་ས་ཆ་མང་ང་ཅིག་ན་བོད་རིགས་མང་ང་ཟིག་ཡོད་ནོ། མི་ཚད་བོད་རིགས་གི་ཞང་ཟིག་ད་དང་འདི་གི་དམིགས་བསལ་ཡོད་རྒྱུ། དེ་མ་ཚད་བོད་གི་དགོན་པ་མང་ང་ཟིག་ཡོད་ནོ། འདི་ས་ར་ཅིག་སྔོག་འདོན་བྱས་ན། དེ་ནས་ད་འདི་ན་བོད་རིགས་འདི་མོ་མང་ཟིག་ཆི་ཟིག་ག་སོང་ན་ཆི་ལྷག་སོང་ན་རེད། དེ་ནས་བོད་གི་དགོན་པ་མང་ཟིག་གི་མོ་དེ་བཏང་ན་ས་ཆ་འདི་ཚང་མ་བོད་རིགས་འདི་ཚང་མ་ནམ་ཟིག་ནས་འདི་ཟིག་ནས་བསྡད་ནི་རེད། འདི་གང་ཟིག་ག་ཁྱབ་ཁོངས་གང་ཟིག་ག་འདི་བོད་གི་སྲིད་དབང་གི་དབང་དུ་བྱས་ན་གང་དེ་ཟིག་ནས་ཡོད། གང་ཟིག་ནས་ཡོད་དེ་ད་འདི་གི་བསྡད་ནི་རེད། འདི་བོད་གི་ས་ཁོངས་ཆི་མོ་ཟིག་གི་བར་དུ་བོད་གི་ས་ཁོངས་ཤིག་བསྡད་ནི་རེད། ད་འདིའི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་ཚོ་ད་སྔོག་འདོན་ད་དངོས་གནས་ཀྱི་ཅིག་ཞིབ་འཇུག་བྱས་ནས་དེ་མོ་ཡིན་ན། ད་འདི་ཧ་ལས་པ་གལ་ཆེན་པོ་རེད། ད་འདིའི་སྐོར་ར་ཉུང་ཉུང་རེད། ཞིབ་འཇུག་གི་སྐོར་ནི་ར། ད་གཅིག་རེད། ད་ནི་ད་མདོ་སྨད་ཀྱི་བྱང་རྒྱུད་ཀྱི་ད་ལྟ་གི་མཐོང་ཆུ་ཁྲི་སྡེ་ལྔ་གི་ཁྱབ་ཁོངས་ད་ལྟ་གི་འདི་ས་གི་འདི་ཡིན་གྱི་ན། ཨ་ཆུ་དཔའ་རིས་དང་ད་ནི་ད་སེ་ར་དང་ཡ་ར་དབུས་གི་འདི་ཚོ་གི་དགོན་པ་དང་འདི་ཚོ་འབྲེལ་ཡོད་རྒྱུ་དེ་འདྲ་རེད། ད་ནི་ད་མདོ་སྨད་ཤར་རྒྱུད་ཀྱི་འདི་ཚོ་ཡིན་གྱི་ན་ལིང་ཤ་ཅན་གི་འདི་ཚོ་ཡིན་གྱི་ན། དང་ལན་ཀྲུའུ་དང་འདི་ཚོ་གི་རྒྱུད་ཀྱི་བོད་ཀྱི་དགོན་པ་ཡོད་ས་དང་ས་ཁུལ་འདི་ཚོ་ཡིན་གྱི་ན། ད་བཙན་པོའི་སྐབས་ནས་ཡང་ཡོད་ས། རྗེས་ནས་ད་གཟོད་ཆོས་ལུགས་ཀྱི་དབང་དུ་བྱས་ན་དགོན་པ་འདི་ཚོ་མང་ཆེ་བ་ས་སྐྱ་དང་འབྲེལ་ཡོད་ཆོག་རྗེས་ནས་དགེ་ལུགས་དང་ད་ཧོར་དུ་བླ་བྲང་དང་ད་ལྟ་གི་ལིང་ཤ་དང་འདི་ན་ཡོད་ཆོག་འདི་ཚོ་བླ་བྲང་དང་འབྲེལ་ཡོད་ཆོག་བླ་བྲང་བཀྲ་ཤིས་འཁྱིལ་དང་འབྲེལ་ཡོད་ཆོག་ནས་འདྲ་རེད། ད་དེང་སང་དེ་ཚོ་བར་ཡང་འབྲེལ་བ་འདྲ་བོ་དེ་ཚང་མ་མཐུན་འདྲ་བོ་ཐུབ་ཀྱི་མེད་ཡིན་ས་རེད། ད་ནི་མདོ་སྨད་ལྷོ་རྒྱུད་ཀྱི་ལུང་ནན་ཡིན་རྒྱུ་འདི་ཚོ་ཡིན་ན་བོན་གྱི་དགོན་ལག་དགོན་ཁག་དེ་འདྲ་རེད། བོན་པོ་གི་དེང་སང་ད་བོན་པོ་ལ་དད་པ་བྱེད་པ་ནི་དེ་འདྲ་མང་རེད། ད་འདི་ཚོ་ང་ཚོ་གི་ཞིབ་འཇུག་བྱེད་མཁན་ཡིན་ན་ཞིབ་འཇུག་བྱས། ད་གི་འདིའི་རྒྱུ་ཆ་རིགས་ཀ་བཙལ། ད་འདི་ཚོ་ཡིག་ཐོག་ན་རྒྱུ་ཧ་ལས་པ་ཉུང་ཉུང་ཡིན་ས་རེད། ད་གི་ད་འདི་ལ་ཉམས་ཞིབ་འདྲ་བྱས་ན། ད་ནི་གཅིག་ནས་བོད་ཀྱི་མངའ་ཁོངས་རེད། ད་ནི་བོད་རིགས་འདུས་སྡོད་འདི་མོ་གི་རེད། འདི་གནད་དོན་མང་ང་ཟིག་ཕྱོགས་མང་ང་ཟིག་ནང་འདུས་ཡོད་རྒྱུ། འོ་དེ་མོ་ཟིག་རེད། ད་དེ་གི་ད་ངས་ད་གོང་ནས་ཞུས་པ་ནང་བཞིན་ད་འདི་སྤྱིར་བཏང་དེང་སང་གི་སྲིད་འཛིན་ས་ཁུལ་གི་བོད་རིགས་འདུས་སྡོད་ས་ཁུལ་འདི་ཚོ་ལ་ཅིག་སྐོར་ར་ངས་ཅིག་རྩོམ་སྒྲིག་ཅིག་བྱས་ནས་འདིའི་སྐོར་ར་ངས་ཅིག་ཐོ་རེ་གཏུགས་ནས་ཅིག་བཙལ་ནས་དེ་གི་བ་ནས་ད་འདི་མོ་སྐོར་ཟིག་ཐོན་དང་། ད་ད་ལྟ་གི་འདི་མ་ཡིན་པའི་སི་ཁྲོན་ཁམས་གི་ས་ཁུལ་ནས་ཡང་ད་ལྟ་སི་ཁྲོན་གི་དེ་ནས་ཡང་ཧ་ར་མིན་ཡང་དང་དེ་གི་ཡན་ཡོན་ཧྲི་ཅན་གོ་འདི་བར་འདི་ལིང་ཧྲན་ཅན་གོ་འདི། དེ་ནས་ཡུན་ནན་གི་ཡང་ཧ་ར་མཐའ་གི་ཧ་ར་ད་གི་འདི་ལི་ཅང་ཅན་གོ་འདི་ཐར་གི་འདི་མོ་མང་ཟིག་ཡོད་དྲ། ད་འདི་ཚོ་དེ་རིང་ཆུ་ཚོད་གོ་མ་གི་དེ་རིང་ད་རེས་ངས་བརྗོད་རྒྱུ་འདི་ད་སྤྱིར་བཏང་མདོ་སྨད་གཅིག་པུ་གི་ཁྱབ་ཁོངས་དེ་ཡིན། དེ་ནས་ད་སྐད་ཆ་ར་ཙིག་དེ་མང་ཐལ། དུས་ཚོད་ར་ཙིག་དེ་འགོར་ཐལ། དེ་གི་རྣམ་པ་ཚང་མ་ཐུགས་སུན་བཟོས་ཡོད་ཀྱི་རེད། དེ་གི་དགོངས་དག་ཞུ་གི་ཡོད།